དྲ་རྒྱ་དང་རླུང་འཕྲིན་ཐོག་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། དེ་རིང་གི་ལས་རིམ་འདིའི་ཐོག་ནས་ང་ཚོས་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་གདན་ཞུ་ཕུལ་ཡོད། སྨན་པ་ཚེ་བརྟན་རྡོ་རྗེ་ལགས་བོད་པའི་སྤྱི་ཚོགས་ནང་ལ་ཡ་ད་རྣམ་པ་ཚོ་ཚང་མས་ངོ་མ་མཁྱེན་པ་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ངོ་སྤྲོད་ཐུང་ངུ་ཞུས་པ་ཡིན་ན། ངས་ད་ལྟ་གོང་དུ་ཞུས་པ་ནང་ལྟར་སྨན་པ་ཚེ་བརྟན་རྡོ་རྗེ་ལགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་དང་། ཨ་ནི་དབུས་བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པའི་འགན་འཛིན་ཡང་ཆགས་ཀྱི་ཡོད་རེད། ཁོང་ད་ལྟ་བར་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་བྱས་ལོ་ངོ་33་སོང་གི་ཡོད་རེད། དེ་རིང་གི་ལས་རིམ་འདིའི་ཐོག་ནས་ངས་སྨན་པ་ཚེ་བརྟན་རྡོ་རྗེ་ལགས་ལ་ཡ་གཙོ་བོ་ད་ལྟ་ནམ་ཟླ་དབྱར་ཁ་ཆར་དུས་སྐབས་ལ་ཡ་ཁྱབ་ཆེ་བའི་ནད་རིགས་ལས་ཐར་ཐབས་སྐོར་ལ་ཡ་ཨ་ནི་བཀའ་འདྲི་ཞུ་གི་ཡོད། རྩ་བའི་རྒྱ་གར་དང་བལ་ཡུལ་བཅས་ཨ་ནི་བོད་མངའ་ཁུལ་དེ་གའི་དེ་ད་འཛམ་གླིང་ནང་ལ་ཡ་ཆར་ཤུགས་ད་རྐྱེན་པས་ཀྱི་ནད་རིགས་མང་པོ་ཡོད་སའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཨེམ་ཆི་ཚེ་བརྟན་ལགས་ནས་ང་ཚོའི་ལས་རིམ་འདི་ད་ཅིག་གལ་ཆེན་པོ་ཅིག་དགོངས་བྱས་ཨ་ནི་དུས་ཚོད་གནང་བ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་དང་སྦྲགས། ངས་དང་ཐོག་བཀའ་འདྲི་ཞུ་ཡ་ལ་ཡ་མང་ཚོགས་ལ་ཡ་ད་ཆར་དུས་སྐབས་ལ་ཡ་ད་ན་ཚ་ནད་རིགས་གཙོ་བོ་ག་རེ་ག་རེ་ཡོང་གི་ཡོད་རེད། འདི་ཞིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དེ་ནོར་བཟང་ལགས་ཐུགས་རྗེ་གནང་། ང་ད་ལྟའི་ལས་རིམ་འདི་ནང་ལ་བཅར་ཐུབ་དེ་དགའ་པོ་ཞེ་དྲག་བྱུང་། ད་ལྟ་འདི་བཀའ་འདྲི་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་ཡིན་ཟེར་ན། ད་ལྟ་དེ་རྒྱ་གར་ཆ་བཞག་པ་ཡིན་ན་ད་ད་ལྟ་དེ་ཆར་དུས་ཀྱི་དུས་ཚོད་དེ་ད་འགོ་ཚུགས་ཚར་ཚར་ཞིག་རེད། ཨ་ནི་ལོ་ལྟར་རེ་བཞིན་དེའི་དུས་ཚོད་སྐབས་དེ་ཆར་དུས་དེ་འགོ་ཚུགས་ཀྱི་ཡོད་རེད། དེ་བྱེད་དུས་ག་འདི་ད་ཆབས་ཅིག་ལ་ཨ་ནི་ནད་ན་ཚ་མང་པོ་ཞེ་པོ་ཅིག་ད་ནམ་རྒྱུན་ཆར་དུས་སྐབས་མེད་པ་དེ་འདྲས་ཨ་ནི་ཡོང་བསྡད་ཡོད་རེད། ཡང་ཆར་དུས་སྐབས་དེ་མེད་ནའི་ཡོད་པ་ཅིག་ལ་ཡང་མང་ང་ཡོང་ཡ་ཅིག་ཡོད་རེད། དེ་འདྲས་བྱེད་དུས་ག་ནས་འདི་ཚོའི་རིགས་དེ་ཁ་ཤས་ཅིག་ངས་མར་རྣམ་པ་ཚོ་ལ་ཡང་ཅིག་ངོ་སྤྲོད་རེ་ཞུ་གི་ཡིན། ད་ཡང་འདི་ནད་གཞི་འདི་ཚོ་མ་ཞུ་ག་ནས་ག་རེ་བྱས་ནས་འདི་སྐབས་དེ་མང་འགྲོ་གི་ཡོད་ཟེར་དེ་ཁོ་རྐྱེན་རེ་ཅིག་ཏོག་ཙམ་མཁྱེན་ན་གནད་འགག་མེད་འགྲོ་བསམ་བསམ་རེ་ཞིག་འདུག་ཆར་དུས་སྐབས་དེ་ད་མིང་གི་ནང་ལ་ཅིག་མིང་ཚིག་ཁོ་རང་མར་འབོད་པ་ནང་བཞིན་རེད། ཆར་པ་བཏང་དུས་ཡོད་རེད་པ། ཆར་པ་བཏང་དུས་ག་ནས་སྤྱིར་བཏང་ནས་ད་འདི་བཞའ་ཚན་དེ་ཤུགས་ཆེར་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། བཞའ་ཚན་དེ་ཤུགས་ཆེར་ཞེ་པོ་ཅིག་འགྲོ་དུས་ག་ནས་ནད་འབུ་མང་པོ་ཞེ་པོ་ཅིག་ཡར་འཕེལ་ཡག་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་ད་འདིའི་སྐབས་དེ། དེ་འདྲ་ཡིན་དུས་ག་ནས་ཅིག་གི་རློན་ག་པར་ཡོད་པ་ཡིན་ནའི་ཨ་ནི་ནད་འབུའི་རིགས་དེ་ཁ་ཤས་ཅིག་ཡོད་རེད། ད་འདི་ནད་འབུའི་རིགས་དེ་འདྲ་ཡོད་རེད། དཔེར་ན་ཅིག་བེག་ཊི་རི་ཡ་ཟེར་ཡ་དེ་འདྲ། ད་ག་ནང་བཞིན་བྷའི་ར་སི་ཟེར་ཡ། ཡང་སྲོག་ཆགས་མ་ཡིན་པའི་རིགས་ནང་ལ་ཡང་ཕང་གས་དེ་ཚོ་ཡོད་རེད། དེ་འདྲ་ཡིན་དུས་ག་ནས་འདི་ཚོ་གི་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་དུས་ག་ནས་འདི་ཨ་ནི་ནད་གཞི་དེ་འདྲའི་རིགས་མང་པོ་ཅིག་ཐོན་བསྡད་ཡོད་རེད་ད། དེ་འདྲ་བྱེད་དུས་ག་ནས་འདིའི་ནང་གི་ངས་ནད་གཞི་ཁ་ཤས་ཤིག་དང་པོ་མར་ཞུ་ཆོག་ཅིག་ཁ་ཤས་ཡང་གཞི་ལྗིད་པོ་ཞེ་དྲག་མེད་པ་ཅིག་ལ་ཡང་འབེལ་པོ་ཞེ་པོ་ཡོད་པ་ཅིག་བྱས། ཁ་ཤས་ཡང་གཞི་ལྗིད་པོ་ཡོད་པ་ཅིག་ལ་ད་ག་འབེལ་པོ་ཡང་མེད་བསྡད་ཡ་རེད། ད་ག་ནང་བཞིན་ནད་གཞི་འདིའི་རིགས་ཁ་ཤས་ནི་ས་ཁུལ་ཁ་ཤས་ལ་མང་ང་། ཁ་ཤས་ལ་ཡང་ཉུང་ང་། འདི་ཁོར་ཡུག་དང་འདིའི་གི་ལུང་པ་གི་ད་ཅིག་གི་གནམ་གཤིས་འགྲོ་སྟངས་དང་འདི་མང་པོ་ཅིག་ལ་རྐྱེན་མང་པོ་ཅིག་ལ་འབྲེལ་བ་ར་ཆགས་བསྡད་དུས་ག་ནས་ཡང་ཁོ་སྤྱི་ཡོངས་ཅིག་བཤད་ཡག་ནད་རིགས་ཁ་ཤས་ཅིག་བྱས། ཡང་སྤྱི་ཡོངས་མ་ཡིན་པ་ཡང་བཤད་ཡག་རིགས་ཁ་ཤས་ཅིག་ཡོད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་འདི་ཆར་ཤུགས་སྐབས་དེ་གི་ནད་གཞི་འབེལ་པོ་ཞེ་པོ་ཅིག་འདི་ཨ་ནི་ཅིག་ཆམ་རིམས་འདྲ་པོ་རེ་ཞིག་ཡོང་ཅིག་རིམས་ཀྱི་ན་ཚ་ཅིག་ཡོད་ད། དེ་དབྱིན་སྐད་ཐོག་ལ་ནི་viral fever ཟེར་གི་རེད། དེ་བྱེད་དུས་ག་ནས་འདི་ན་མཁན་ཧ་ཅང་ཧ་ཅང་འབེལ་པོ་རེད། སྤྱིར་བཏང་ནས་ལོ་ཆུང་བ་དང་ཅིག་དར་མའི་དེའི་སྐབས་མི་དེ་ཚོ་དེ་ནད་ན་ཚ་འདི་ན་བ་ཡིན་ན་གཞི་ལྗིད་པོ་ཞེ་དྲག་མ་རེད། འདི་ན་སྟངས་ར་འདི་ནད་རྟགས་ར་འདི་འདྲ་རེ་ཞིག་རེད། ཚ་བ་འབར། མགོ་ན་མཁན་རེད། ད་གཟུགས་པོ་ཚག་ཚིག་ཚང་མ་ན་ཚ་བཏང་ཡག་གི་ནད་གཞི་ཅིག་ཡོད་རེད། མང་ཆེ་ཉི་མ་ལྔ་དྲུག་བདུན་ནས་ཨ་ནི་ཁོ་ར་མར་ཅིག་ན་ཚ་དེ་ཁོ་ར་སྨན་བཅོས་ཀྱི་དམིགས་བསལ་མ་བྱས་ནས་མར་འཇོམས་འགྲོ་གི་རེད། དེ་ལས་ཚ་བ་སྨན་རིགས་ཟ་ཡག་དེ་འདྲས་དང་ངལ་གསོ་རྒྱག་གཙོ་བོ་ར་ཅིག་རེད། མ་གཏོགས་དེ་འདྲས་ཁས་གཞི་ལྗིད་པོ་ཁས་ཆགས་ཀྱི་ཡོད་མ་རེད། ཡིན་ནའི་ལོ་རྒན་པའི་ནང་དང་རྒན་གོག་ནང་འདི་ན་བ་ཡིན་ན་ཨ་ནི་ཡང་གཞི་ལྗིད་པོ་ཆགས་ཡོང་གི་རེད། གང་ཡིན་ཟེར་ན་ན་ཚ་ཁོ་རང་གཞི་ལྗིད་པོ་ཆགས་པ་ཟེར་མཁན་མ་རེད། ཁོའི་རྐྱེན་པས་ནད་ན་ཚ་གཞན་པ་འདི་འདྲ་ཁྲིད་ཡོང་ཅིག་དཔེར་ན་ཆ་བཞག་པ་ཡིན་ན་གློ་ཚད་རིགས་ནུ་མོ་ནི་ཡ་རིགས་འདི་འདྲ་ཁྲིད་ཡོང་དུས་ག་ནས་ཨ་ནི་འབྲས་བུ་འདི་འདྲ་མང་པོ་འདི་འདྲ་བྱས་བྱས་ཨ་ནི་ཡང་ན་ཚ་འདིའི་རྐྱེན་པས་འདི་འདྲ་གཤགས་སྲིད་ཀྱི་རེད། འདི་དཔེ་མི་སྲིད་འབེལ་པོ་གཅིག་རེད། ཨ་ནི་ད་ག་ནང་བཞིན་ད་ལྟ་འདིའི་དུས་ཚོད་སྐབས་དེ་བཤལ་ནད་དེ་དཔེ་མི་སྲིད་འབེལ་པོ་ཡོད་ད། ལགས་སོ། ད་ཡང་བཤལ་ནད་འདིའི་རིགས་དེ་ད་འབེལ་པོ་ཡོད་དགོས་རྒྱུ་མཚན་དེ་ཡང་ནད་ན་ཚ་འདིའི་རིགས་གཅིག་དེ་ཨ་ནི་འཐུང་ཆུ་བརྒྱུད་ནས་འགྲོ་ཡ་ཅིག་ཡོད་ད། འཐུང་ཆུ་བརྒྱུད་ནས་འགྲོ་ཡ་གི་ནད་ན་ཚ་ད་བཤལ་ནད་གཅིག་པོ་མ་ཡིན་པ་ན་ཚ་གཞི་ལྗིད་དེ་འདྲའི་ཁ་ཤས་ཅིག་ཡོད། དཔེར་ན་གཅིག་གི་རྒྱུ་རྫས་ན་ཚ་དེ་འདྲ་ཅིག་ཡོད། ཊའི་ཕོའིཌ་ཟེར། ད་འདི་དཔེ་གཞི་ལྗིད་པོ་རེད་ཤག་པ། དེ་ཡིན་དུས་ག་ནས་འོ་འདི་ཡང་གཅིག་འཐུང་ཆུ་བརྒྱུད་ནས་གཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ད་དཔེ་ཁྱབ་ཆེན་པོ་ཞེ་པོ་ཅིག་གི་ན་ཚ་དེ་འདྲས་ད་མཚམས་མཚམས་ནད་ཡམས་རིགས་དེ་འདྲས་ཡོད་རེད། འདི་ཚོ་ཀོ་ལེ་ར་ཟེར་ཡ་དེ་འདྲས་ན་ཚ་ཡོད་རེད། དེ་ད་དཀོན་པོ་དེ་རེད་བྱས་ནས་ཡོང་མ་སྲིད་མ་རེད། ས་ཁུལ་ཁ་ཤས་ལ་མཚམས་མཚམས་དེ་འདྲས་ད་དུང་ལྷག་དོན་དུ་གཙང་སྦྲ་འཕྲོད་བསྟེན་མེད་ས་དུ་བ་ལས་ཡོང་བསྡད་ཀྱི་ཡོད་རེད་ད། དེ་འདྲས་ཡིན་དུས་ག་ནས་ཁོ་ཅིག་ག་མཁའ་རླུང་གི་བརྒྱུད་ནས་དཔེར་ན་ཝའི་རལ་ཕི་བར་ཟེར་ཡ་འདི་ཚོ་མང་ཆེ་མཁའ་རླུང་གི་བརྒྱུད་ནས་ཡོང་གི་ཡོད་རེད་ད། ལགས་སོ། ཡང་ཊའི་ཕོ་ཡིཌ་དང་བཤལ་ནད་རིགས་དང་ཅིག་རྒྱུ་རྫས་ཀྱི་ནད་རིགས་འདི་ཚོ་ནི་ཡང་ཅིག་ཆུའི་བརྒྱུད་ལམ་དེ་ནས་ཡོང་བསྡད་ཡོད་རེད་ད། འོ་དེ་འདྲས་བྱས་བྱས་ན་ཚ་ཁ་ཤས་ཤིག་ད་དེ་འདྲས་རེད་ཅིག་རེད། ལགས་སོ། ད་ལྟ་གོང་དུ་ཨེམ་ཆི་ལགས་ན་ཚ་ཁ་ཤས་གསུངས་གནང་བ་རེད། དེའི་ནང་ལོགས་ནས་ད་ཅིག་གི་ཉེན་ཚབས་ཆེ་ཤོས་དེ་ད་ཅིག་ག་རེ་ལ་ཡང་ངོས་འཛིན་གནང་གི་ཡོད་ན། རྩ་བའི་ད་ལྟ་ད་གིན་ཝའི་རལ་ཕི་བར་ཆམ་རིམས་སྐོར་ལ་ཡང་གསུངས་གནང་སོང་། ད་ད་ལྟ་ཝའི་རལ་ཕི་བར་དེ་ཚབས་ཆེ་གི་བརྩི་གི་མ་རེད། ངས་ད་ལྟ་ཞུས་པ་ནང་བཞིན་མི་རྒན་པ་དང་རྒན་འཁོགས་ཉུང་ཤས་ཅིག་ནང་མ་གཏོགས་ཁོ་ཚབས་ཆེན་པོ་ཆགས་ཀྱི་ཡོད་མ་རེད། ད་ཚབས་ཆེ་ན་ད་ལྟ་ངས་འདི་གོང་དུ་ཞུས་ད་ཞུས་ཡོད་མ་རེད། ད་ལྟ་ངས་ད་ལྟ་ཞུ་གི་ཡིན། གཅིག་དེ་ད་ལྟ་ངས་རྒྱུ་རྫས་དེ་རེད་ཞུས་ཚར་རེད། དེ་ཚབས་ཆེན་པོ་ཆགས་ཡ་ཉེན་ཁ་ཞེ་དྲག་ཡོད་རེད། ཁ་ཤས་ཨ་ནི་ན་ཚ་དེ་སྨན་བཅོས་བྱེད་མ་ཐུབ་པ་ཡིན་ན་ཨ་ནི་ག་ལ་གང་འཚམ་ནས་ཨ་ནི་རྒྱུ་མ་ནང་ལ་ཁོ་རང་རྨ་ཆགས་བྱས་ཨ་ནི་ཁྲག་ཞེ་པོ་ཅིག་མར་འཛག་བྱས་མི་འདས་གྲོངས་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་ད་ཊའི་ཕོ་ཡིཌ་ཟེར་ན་ཚ་དེ་དཔེ་ཚབས་ཆེན་པོ་བརྩི་གི་ཡོད་རེད། དེ་གཅིག་རེད། དེ་ལས་སྔོན་འགོག་ཡ་ཁབ་ཡོད་རེད། ས་ཁུལ་ཁ་ཤས་ལ་ད་མི་འདི་ག་ས་ག་བ་ག་ས་ག་ལ་འདི་རག་གི་ཡོད་རེད། སྔོན་འགོག་ཁབ་དེ། ལགས་སོ། དེ་སྔོན་འགོག་ཁབ་དེ་70%ཙམ་ཅིག་ཁོས་ན་ཚ་དེ་བཀག་ཐུབ་ཀྱི་ཡོད་རེད། 30%ཁོས་བཀག་ཐུབ་ཀྱི་མ་རེད། ཡིན་ནའི་སློབ་གྲྭ་ཁག་དང་ཚོགས་པ་ཁག་དུ་བ་བསྡད་མཁན་མི་དེ་འདྲའི་ཁ་ཤས་ད་ན་ཚ་དེ་ན་ཡག་གི་ཉེན་ཁ་ཆེན་པོ་ཡོད་སའི་ས་ཁུལ་དེ་ཚོ་ལ་སྔོན་འགོག་ཁབ་ཚང་མས་རྒྱབ་བཅུག་གི་ཡོད་རེད། སྤྱི་ཡོངས་ཀྱི་མི་མང་དེ་ཚོ་སོ་སོས་རྒྱབ་སྙིང་འདོད་ན་རྒྱབ་ཡག་དེ་འདྲ་ཞིག་རེད། ད་འདི་ནས་འདིའི་གི་དུས་ཚོད་སྐབས་དེ་ན་ཚ་ཡང་གཅིག་ཞི་རྗེས་གཅིག་དེ་ད་ང་ཚོའི་དུག་སྦྲང་གི་ན་ཚ་མ་ལེ་རི་ཡ་ཟེར་ཡག་དེ་རེད། ད་འདི་ཡང་ཆར་དུས་སྐབས་དེ་འབྲེལ་བ་ཅིག་ཆགས་ཡོང་གི་རེད། གང་ཡིན་ཟེར་ན་མ་ལེ་རི་ཡ་འདིའི་འབུ་འདི་ད་ཅིག་དུག་སྦྲང་འདི་ཨ་ནི་ཁོ་ཡ་ཅིག་འཕེལ་ས་དེ་ནི་ཆུ་ཞིག་དགོས་ཀྱི་འདུག་ཨ། ལགས་རེད་ལགས། ཁོ་ཆུ་དེ་མེད་ན་ཁོ་འཕེལ་ཁག་པོ་བྱས། དེ་འདྲ་ཡིན་དུས་ཀ་ནས་ཆུ་ཕོན་ཆེན་པོ་ཡོད་ས་ཚ་བ་ཡོད་ས་ཁོར་འབུ་ཁོར་ཡ་ཅིག་འཕེལ་སའི་གི་ཁོར་ཡུག་དེ་ཆ་ཚང་རེ་ཅིག་ཡོད་པ་ཡིན་ན་ཨ་ནི་མ་ལེ་རི་ཡ་དེ་འདི་དུས་ཚོད་སྐབས་དེ་ཡང་མང་ང་ཡོང་གི་ཡོད་རེད་ད་དེ། དེ་འདྲ་ཡིན་དུས་ཀ་འདི་ན་ཚ་ནི་ད་ཚང་མས་མཁྱེན་གྱི་རེད། མ་ལེ་རི་ཡ་དེ་ཨ་ནི་རིགས་ཁ་ཤས་ཡོད་རེད། རིགས་བཞི་ཙམ་ཡོད་ད། དེའི་ནང་དེ་མ་ལེ་རི་ཡ་རིགས་གཅིག་དེ་ཀླད་པ་ལ་ཡར་རྒྱུག་འགྲོ་ཉེན་ཚ་བ་ཆོག་ད་དེ་ཧ་ལས་པ་ཉེན་ཁ་ཆེན་པོ་རེད། དེ་འདྲས་ཀྱི་ཡོད་སའི་ཡང་ས་ཆ་ཁ་ཤས་ལ་མང་པོ་ཡོད་ས་ཆ་ཁ་ཤས་ལ་ཡང་ཡོད་མ་རེད་དེ། སྤྱི་ཡོངས་མ་ལེ་རི་ཡ་ཡོད་པའི་ཙམ་གྱིས་ཕ་གི་ཡོད་པའི་ཁྱབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཀ་མ་ལེ་རི་ཡ་དེ་གལ་ཆེན་པོ་གཅིག་བྱས། ད་དེ་ནས་ཌེང་གི་ཕི་བར་དེ་དེང་སང་ཡང་ད་ང་ཚོ་རྒྱ་གར་ནང་ལ་མང་པོ་མཁྱེན་གྱི་ཡོད་རེད། དེ་ན་ཚ་དེ་དུག་སྦྲང་གི་འཁྲིད་འཇོག་ན་ཚ་ཞིག་རེད། དེ་ད་ཉུང་ཤས་ཅིག་ཚབས་ཆེན་པོ་ཞེ་པོ་རེད། དེ་འདྲའི་འདས་གྲོངས་དེ་འདྲའི་ད་ལོ་གཅིག་གཉིས་ཤིག་ནང་ང་ཚོ་བོད་པ་ཁ་ཤས་དེ་འདྲ་ཅིག་གྲོངས་པ་རེད། ཌེང་གི་ཕི་བར་ནས། དེ་ཡང་དུག་སྦྲང་གིས་ཁྲིད་ཡོང་པའི་བྷའི་རས་ཅིག་རེད། ཁོས་ཨ་ནི་གཟུགས་པོ་ནང་གི་ཁྲག་དེ་ནམ་རྒྱུན་ང་ཚོའི་ཅིག་རྨ་རེ་བཟོས་ནས་ཁྲག་དེ་འགག་ཡག་དེ་རྐྱེན་དེ་ང་ཚོའི་གཟུགས་པོའི་གི་ཁྲག་ནང་ལ་ཡང་ཅིག་རྫས་ཅིག་ཡོད་རེད། ཁོས་ཁྲག་དེ་ག་ལ་གང་འཚམ་ཐོན་ཚར་བའི་ཤུགས་ཐོན་ཡག་དེ་འགོ་བཙུགས་ཚར་དུས་ཁོ་ཕྱི་ལོགས་ཅིག་ཕ་གིའི་ཁྲག་རྩའི་ཕྱི་ལོགས་སླེབས་ཚར་དུས་ག་ལ་ཁོ་རྡོག་རྡོག་ཆགས་ཡག་ནུས་པ་ཅིག་ཡོད་རེད། དེ་ནུས་པ་དེ་མར་ཉམས་བཅུག་དང་དེ་ནད་གཞི་དེའི་རྐྱེན་པས་དེ་ལས་དེའི་རྐྱེན་པས་ཨ་ནི་ཁྲག་མང་པོ་ཞེ་པོ་ཤོར་བྱས་དེ་འདྲ་བྱས་འདས་གྲོངས་འགྲོ་ཉེན་ཅིག་ཡོད་རེད། དེ་ཡིན་དུས་ག་ནས་ད་ལྟ་ནད་གཞི་གི་ནང་ལས་ད་ཚབས་ཆེ་ཅིག་ད་ལྟ་ངས་ད་ལྟ་ཞུས་པ་ནང་བཞིན་དེ་ཚོ་གཅིག་བྱས། དེ་ནས་གཅིག་དེ་ཡང་ང་ཚོའི་སྤྱི་ཚོགས་ནང་ལས་ད་རྒྱ་གར་ནང་བལ་ཡུལ་རྒྱ་གར་བལ་ཡུལ་དང་དུ་བ་དེ་ཡན་ནང་ལས་སྔོན་འགོག་ནུས་པ་ག་ལ་གང་འཚམ་ཅིག་སླེབས་ཡོད་རེད། ན་ཚ་འདི་ཧེ་པ་ཊའི་ཊིས་A་དང་E་ཟེར་ཡ་གཉིས་ཡོད་རེད་ད། སྤྱིར་བཏང་ནས་ཧེ་པ་ཊའི་ཊིས་རིགས་མང་པོ་ཡོད་རེད། བྱས་ནས་འདི་དེ་གཉིས་འདི་ན་ཚ་འདི་ད་ཅིག་སྔོན་འགོག་མེད་ན་ཚབས་ཆེན་པོ་ཆགས་ཡག་གི་ཉེན་ཁ་འདུག་གང་ཡིན་ཟེར་ན་ཁོ་མཆིན་པ་ལ་གཉན་ཁ་བརྒྱབ་བྱས། ཨ་ནི་མི་མང་ཆེ་ད་སྨན་བཅོས་མ་བྱས་ན་ཁོ་རང་ཁོ་རང་རང་བཞིན་ནས་དྲག་འགྲོ་ཡ་ཅིག་བྱས། ཡིན་ནའི་བོད་སྨན་གྱིས་དེ་ཕན་ཐོགས་ཆེན་པོ་ཡོད། དེ་ཚོའི་ཨ་ནི་ཆུ་གཙང་མ་མེད་པའི་དང་ཁ་ལག་གཙང་མ་མེད་པའི་བརྒྱུད་ལམ་ཐོག་ནས་ལེན་རྒྱུ་རེད་མ་གཏོགས་མཁའ་རླུང་ནས་ཁོ་འགོས་ཡ་གང་ཡང་ཡོད་མ་རེད། ལགས་སོ། ཨེམ་ཆི་ལགས་གལ་སྲིད་ངས་ནོར་མེད་ན་ད་ལྟ་གོང་དུ་ཉེན་ཚབས་ཆེ་བའི་གི་ད་ནད་རིགས་ངོ་སྤྲོད་གནང་བའི་ནང་ལ་ཡ་ཊའི་ཕོ་ཡིཌ་གསུང་ཡས་དེ་ད་ལྟ་བཤལ་ནད་གསུང་དགོས་རེད་པ་ལགས། ཊའི་ཕོ་ཡིཌ་དེ་ལས་རྒྱུ་རྫས་རེད། ད་སྤྱིར་བཏང་ནས་ཁོ་རྒྱུ་མ་ནང་ཚ་བ་སྐྱེན་རྒྱུ་མ་གཏོགས་ཁོ་བཤལ་ནད་དམིགས་བསལ་གང་ཡང་མ་རེད། ཡིན་ནའི་ཁོ་ན་ཚ་འདི་ནང་ན་དུས་ག་ནས་ཁོའི་ནད་རྟགས་གཅིག་བཤལ་ནད་ཡོང་མ་སྲིད་པ་མ་རེད། དེ་ནི་ཚང་མ་བཤལ་གྱི་ཡོད་ཟེར་ན་བཤལ་གྱི་མ་རེད་ཡ། ལགས་སོ། ད་འདི་ག་རེ་ཞུ་དགོས་རེད། མ་འགོས་པའི་གི་ཐབས་ལམ་ཞུ་དགོས་རེད། སྔོན་འགོག་ག་འདྲ་འདྲ་ཞིག་གནང་དགོས་ཀྱི་ཡོད་ན། ད་ད་ལྟ་དེ་ངས་ད་ཅི་དབྱེ་བ་གཉིས་ཕྱེ་སོང་ང་། གཅིག་དེ་གཅིག་འཐུང་ཆུ་དང་ཟས་ཀྱི་ཐོག་ནས་ཡོང་ཡག་ན་ཚ་ཅིག་ཡོད་རེད་པ། འདིའི་རིགས་ཀྱི་ན་ཚ་དེ་ཚོ་ཨ་ནི་མང་ཆེ་ད་ཅིག་འཐུང་ཆུ་དེ་གཙང་མ་ཡོད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་འཐུང་ཆུ་དེ་ད་སོ་སོས་བྱུང་ན་ ཨ་ནི་ཅིག་ཕར་འཐུང་ཆུ་གཙང་མ་བཟོ་ཡག་གི་ཕིལ་ཊར་སིས་ཊེམ་དེ་འདྲ་ཡོད་ན་ཡོད་པ་རེད། དེ་མེད་ན་ཁོལ་གྲང་འཐུང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་དེ་དུས་ཀ་ནས་ཆུ་དེ་སྐར་མ་5་ཙམ་ཞིག་བསྐོལ་ཐུབ་པ་ཡིན་ན་ཨ་ནི་འབུ་སྲིན་མང་ཆེ་མར་ད་ག་རང་གི་ཤི་ཐུབ་ཡག་གི་ནུས་པ་ཡོད་རེད་བསམ་གི། དེ་དུས་ཀ་འདི་གཅིག་རེད། ད་དེ་ནས་ང་ཚོ་མང་པོ་ཅིག་ལ་ད་ཅིག་འཐུང་ཆུ་དེ་ཨ་ནི་གཙང་མ་ཡིན་མིན་བརྟག་དཔྱད་མ་བྱས་བྱས་བྱས་ཨ་ནི་ཟ་ཁང་ཁག་དང་ཕྱི་ལོགས་ཁག་ག་པར་ཕེབས་ནའི་ལམ་རྐྱང་ཅིག་ཆུ་ག་རེ་བླུགས་པ་ཚང་མ་འཐུང་ཆོག་ཆོག་འདྲ་བྱེད་ཀྱི་བསྡད་པ་འདི་ན་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གང་ཡིན་ཞུས་པ་ཡིན་ན་གཅིག་དེ་དེང་སང་ཆུའི་གི་ཨ་ནི་ཅིག་ཕར་འཐུང་ཆུ་དེ་སླེབས་སའི་གི་ལམ་ཁ་དེ་ཚོ་ག་ས་ག་ལ་ཕ་གིའི་ད་ཆུ་གི་ད་པའིབ་དང་དེའི་རིགས་དེ་ཚོ་མང་པོ་ཞེ་པོ་ཅིག་གས་བསྡད་ཡོད་ན་དེའི་སིང་དུ་བ་ནས་ཨ་ནི་ལམ་ཁ་ཟུར་དུ་བ་ལ་ཅིག་སྐྱག་གཅིན་ཡོད་པ་སོགས་མང་པོ་ཞིག་དེའི་ནང་འཛུལ་བྱས་དེ་འདྲ་བྱས་བྱས་ཆུ་འཐུང་ཆུ་དེ་ཚོའི་ཨ་མ་དེ་གཙང་མ་ཡིན་པས་ནས་སོ་སོའི་ནང་ཕ་གིར་སླེབས་ས་དེ་སླེབས་དུས་ཀ་ནས་ཁོ་གཙང་མ་མ་ཡིན་པ་ཆགས་བྱས་ཁོ་ན་ཚ་ཁྲིད་ཡོང་མཁན་གྱི་རྒྱུ་ཅིག་རང་ཆགས་ཀྱི་ཡོད་རེད་བསམ་གི། ད་ག་ནང་བཞིན་དེང་སང་གཟིགས་པ་ཡིན་ན་ད་ཁྲོམ་ས་ཁག་མང་པོ་ལ་ཅིག་ཙག་ཙིག་ཟ་ས་དེ་འདྲ་མང་པོ་ཞིག་ལམ་ཁ་ཟུར་དུ་བཙོང་མཁན་མང་པོ་ཡོད་རེད་ད། འདི་ཚོ་ཡི་གཙོ་བོ་ཅིག་ན་ཚ་ཁྲིད་ཡོང་མཁན་ཅིག་རེད་ཤག་ཁོ་ཚོའི་རིགས་དེ་ནས་ཅིག་ཟས་ཀྱི་རིགས་དེ་ཚོ་གཙང་སྦྲ་ག་འདྲ་ཡོད་མེད་སུ་གཅིག་ཧ་གོ་མ་རེད་ད། དེ་འདྲ་ཡིན་དུས་ག་ནས་ཟ་ཁང་དང་དེའི་རིགས་དེ་ཚོ་ཡི་ཅིག་གཙང་མ་ཡོད་པ་ཅིག་དང་དེ་ནས་ཅིག་ཕ་གི་ནང་ནས་མཐུན་རྐྱེན་དེ་ཅིག་ཆ་ཚང་བ་ཅིག་མེད་པ་དེ་ནས་ནང་ཕེབས་པ་ཡིན་ན་ཏན་ཏན་ད་དེ་ཅིག་ཕྱི་ལོགས་ནས་ཁ་ལག་ཟས་པའི་རྐྱེན་གྱིས་ད་ག་ནང་བཞིན་ཅིག་ཆགས་ཀྱི་རེད་བསམ་བསམ་ཞིག་འདུག་ད་ག་ནང་བཞིན་དེ་ད་ཅིག་ཕ་གི་གཙང་སྦྲ་དང་འབྲེལ་བ་ཡོད་དུས་ག་ནས་ལག་པ་དེ་ཡང་སེ་ཡང་སེ་འཁྲུ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕྱི་ལོགས་ཅིག་ཕྱིན་ཚར་བའི་གཞུག་ནང་ལོག་ཡོང་དུས་ག་ནས་ལག་པ་བཀྲུ་ཡ་ཅིག་སོགས་ད་ག་ནང་བཞིན་གསང་སྤྱོད་ནང་ཕྱིན་ཚར་བའི་གཞུག་ཚུར་ཡོང་དུས་ག་ནས་ཡིན་གཅིག་མིན་གཅིག་ལག་པ་བཀྲུ་ཡ་དེ་གལ་ཆེན་པོ་རེད། ལག་པའི་བརྒྱུད་ནས་ཨ་ནི་ཅིག་ནད་འབུ་རིགས་མང་པོ་ཅིག་དེ་འདྲ་བྱས་བྱས་ཡང་ཡར་སྐྱེལ་ཐུབ་ཀྱི་རེད་བསམ་གི། ལགས་སེ། ད་ལྟ་འགྲོ་ལ་གོང་དུ་འཐུང་ཆུའི་གཙང་སྦྲའི་སྐོར་ལ་ཡ་གསུངས་གནང་དུས་ངས་ད་ལྟ་དེ་རིང་གི་ལས་རིམ་དང་འབྲེལ་བའི་སྐོར་ལ་ཡ་གནས་ཚུལ་རྒྱུས་ལོན་བྱས་པའི་ནང་ལ་ཡ་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནང་ལ་ཡ་ཨེམ་ཆི་རྒན་པ་ཅིག་གིས་ང་ལ་ཡ་དེ་འདྲས་གསུངས་སོང་། དེ་ཤག་དགོན་པ་གྲྭ་ཚང་ནང་ལ་ཡ་ད་ཕིལ་ཊར་ཝོ་ཊར་ཆུ་གཙང་མ་བཟོ་བྱེད་ཀྱི་འཕྲུལ་ཆས་དེ་འདྲས་བེད་སྤྱོད་གནང་བ་དགོན་པའི་ནང་ལ་ཡ་བེད་སྤྱོད་གནང་བ་མ་ཟད་ཨ་ནི་ཡང་ཅིག་གི་ཉེ་འཁོར་གྱི་གཞིས་གྲོང་ཁོ་རང་ཚོ་ལ་ཡ་རིན་གོང་ཆུང་ཆུང་སྒང་ལ་ཡ་བཙོང་གནང་བ་དེའི་གི་ས་གནས་ལ་ཡ་ད་ཅིག་ན་ཚ་སྔ་མ་དང་མ་འདྲ་བའི་ཉུང་དུ་འགྲོ་སོང་ཟེར་དེ་འདྲས་ཡང་ཨེམ་ཆི་ལགས་ཀྱིས་གསུངས་གནང་སོང་ཟེར་དེ་ཞུ་ཡས་ཡིན། ཨ་ནི་དེ་ཆབས་ཅིག་ད་ལྟ་ཨེམ་ཆི་ལགས་གོང་དུ་ད་ལྟ་ཛ་དྲག་ཆེ་བའི་ནད་རིགས་སྐོར་ལ་གསུངས་ཡོང་དུས་མ་ལེ་རི་ཡ་དེ་ཡང་ཅིག་ཉེན་ཚབས་ཆེ་བའི་སྒང་ལ་གསུངས་གནང་སོང་། དམིགས་བསལ་གྱི་ཀླད་པ་ལ་ཡ་འགྲོ་གི་ཚ་བ་འདི་དང་དེ་བཞིན་གྱི་ཌེང་གུ་འདི་ཚོ་གཉིས་ལ་ཡང་ཡོང་ཁུངས་འདི་ད་དུག་སྦྲང་ཆགས་ཡོད་དུས་ག་ལ། དཔེར་ན་ང་ཚོ་བོད་པའི་གཞིས་ཆགས་ཁག་ལ་ཡ་བལྟས་པ་ཡིན་ན་ཨོ་རི་ས་དང་མན་སྤར་གཞིས་ཆགས་གཉིས་དེ་ལ་ཡ་ལོ་ལྟར་རེ་བཞིན་ད་མ་ལེ་རི་ཡ་འདི་དཀའ་ངལ་ཡོང་བསྡད་ཀྱི་འདུག་དེ་འདྲས་ཅིག་གསུངས་གནང་གི་འདུག་ད་ཌེང་གུ་གི་གནས་ཚུལ་འདྲ་བོ་ཆ་བཞག་པ་ན་ད་ཡོང་གཙོ་བོ་འདྲ་བོ་ཞིག་ལྡི་ལི་ཆགས་བསྡད་ཡོད་རེད་བ་ལ། ད་སྐབས་དེ་དུས་ག་ལ་ཡང་མི་མང་གིས་གཟབ་གཟབ་གནང་དགོས་ཡ་ཅིག་ལམ་སྟོན་ག་འདྲ་འདྲ་ཞིག་གནང་གི་ན། དང་པོ་དེའི་གོང་དེ་ངས་བི་ཟི་ཞུ་ཆོག་ཅིག་ད་ལྟ་དེ་དགོན་པ་གྲྭ་ཚང་ཁག་ནང་ལ་ཆུ་གཙང་མ་ད་སྔས་མ་མེད་པ་ཅིག་ཆགས་པ་དེ་ཁོའི་རྐྱེན་རེ་དང་པོ་ག་འདྲས་ཆགས་སོང་། དེའི་སྐབས་དེ་ང་མི་སྒེར་ཧུན་སུར་ལ་སྐུ་མདུན་ཆིབས་བསྒྱུར་ཞིག་གནང་པའི་སྐབས་དུ་བ་ཅིག་ལ་ཡོད། ད་དུས་ག་ནས་སྐྱབས་མགོན་རིན་པོ་ཆེ་གིས་འདི་མཁྱེན་གྱི་ཡོད་རེད། ཧུན་སུར་གྱི་འཐུང་ཆུ་དེ་ས་འོག་འཐུང་ཆུ་དེ་རེད། ས་འོག་འཐུང་ཆུ་དེའི་ནང་ལས་ད་ལོ་མང་པོ་ཞིག་རྫས་ལུད་ཀྱི་རྐྱེན་པས་ས་འོག་འཐུང་ཆུ་དེ་རྦད་རྫས་ལུད་ཀྱི་རིགས་དེ་འདྲ་ཀེ་མི་ཀལ་མང་པོ་ཞིག་འཛུལ་བྱས་འཐུང་ཡག་རྦད་ཕ་གི་ནང་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ལགས་སེ། དེ་འདྲས་ཅིག་བཀའ་གནང་པའི་གཞུག་གུ་འཐུང་ཆུ་དེ་ཚང་མ་བརྟག་དཔྱད་རེ་བྱས་ནས་ཨ་ནི་ཐའེ་ཝན་ལ་ཨ་ནི་བྱམས་བརྩེ་ཚོགས་པ་ཟེར་ཡག་ཅིག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་མཚན་གནང་རྒྱུ་ཅིག་རེད། དེའི་ཨེམ་ཆི་མང་པོ་ཅིག་འདི་ནང་དེ་ཚོགས་པ་དེ་ནང་ཡོད་རེད། ཁོ་རང་ཚོས་ཀྱིས་ཨ་ནི་གཞུག་གུ་ད་དེ་དཀའ་ངལ་དེ་ཡོད་པ་མཐོང་བྱས་ཨ་ནི་གཞིས་ཆགས་ཁག་ང་ཚོ་ཁ་ཤས་ཅིག་ལ་ཁོང་ཚོས་ཕིལ་ཊར་སིས་ཊེམ་དེ་འདྲ་ཅིག་ས་ཐའེ་ཝན་ནས་འོང་བྱས་ད་དེ་ནས་ཡར་བཙུགས་བཞག་ད་དུང་གཅིག་གཉིས་བཙུགས་ཡག་གི་འཆར་གཞི་བཏིང་གི་ཡོད་རེད། དེ་ཏན་ཏན་ད་ལྟ་ཞུས་པ་ནང་བཞིན་བྱས་ཕིལ་ཊར་བྱས་བྱས་ཆུ་དེ་གོང་ཁེ་པོ་ཞེ་པོ་ཅིག་མར་མི་མང་ཚོ་བཙོང་གི་ཡོད་རེད། ད་ད་ལྟ་དེ་འདི་ཞིག་བཀའ་གནང་སོང་ང་། ད་ལྟ་དེ་ཉེན་ཚབས་ཆེ་བའི་ན་ཚ་ད་ལྟ་ཌེང་གི་ཟེར་ཡ་དང་ད་ལྟ་མ་ལེ་རི་ཡ་དེ་ཚོ་ལ་ད་གཙོ་བོ་སྔོན་འགོག་བྱེད་ཡ་ར་དེ་དུག་སྦྲང་དེ་ད་སོ་མ་བརྒྱབ་ཡ་ཐབས་ཤེས་བྱེད་ཡ་དེ་སོ་སོས་མི་གང་ཟག་རེ་གི་བྱེད་ཡ་གཅིག་ལས་འགན་གཅིག་འདུག་ལགས་སོ། གཅིག་དེ་འཕྲོད་བསྟེན་གྱི་ད་ཚོགས་པ་ཡིན་ནའི་རེད། ས་གནས་ཀྱི་གཞུང་ཡིན་འདི་ཚོས་བྱེད་ཡ་ལས་འགན་གཅིག་འདུག་ལགས་སོ། ལས་འགན་ཁག་དུ་མ་སོ་གནད་འགག་གཉིས་འདུག་ད་མི་གང་ཟག་སོ་སོས་བྱེད་ཡ་དེ་ད་ཡིན་མ་མི་ལྡི་ལི་ལ་ང་ཚོའི་བོད་པའི་གཞིས་ཆགས་མི་གའི་མ་ཇུ་ཊི་ལ་ནང་ལ་མང་པོ་ཅིག་རྒྱ་གར་གཞུང་ཁོ་རང་ཚོ་ཡོང་ཅིག་བྱས་མི་མང་མང་པོ་ལབ་ཡོད་རེད། ཨ་ནི་དེ་བ་ཆུ་འཁྱེར་ས་དེ་འདྲ་ཡོད་པས་ན་དེ་ཡིན་གཅིག་མིན་གཅིག་ཨ་ནི་མར་ཤོར་རོགས་བྱས་སོ་དེ་འདྲ་བྱས་ཆུ་འཁྱེར་མ་བཅུག་མ་གཏོགས་དེའི་ནང་ལ་ཨ་ནི་ དུག་སྦྲང་དེ་ཡ་ཨ་ནི་འཚོ་ཐུབ་ཀྱི་རེད། ད་འཕེལ་ཐུབ་ཀྱི་རེད། ད་ག་ནང་བཞིན་ཨ་ནི་ཅིག་གི་གྲང་གློག་གི་སོགས་ད་ལྷག་དོན་དུ་ཀུ་ལར་དེ་ཚོ་ནང་ལ་ད་འཕེལ་ས་ཡོད་ན་མེད་ན་ཅིག་རེད་ཤག་དེ་འདྲས་སོགས་ཡིན་དུས་ག་ནས་དེ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ཅིག་ཅིག་བྱས། ཨ་ནི་ད་ག་ནང་བཞིན་ཉལ་གུར་དེ་བེད་སྤྱོད་བཏང་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དགོང་དག་ཉལ་བསྡད་དུས་ག་ནས་ཨ་ནི་ཉལ་གུར་དེ་བེད་སྤྱོད་བཏང་མིན་དུག་སྦྲང་དེ་ཨ་ནི་སོ་མ་བརྒྱབ་ཡ་ཏན་ཏན་ཕན་གི། ཡིན་ནའི་ད་དུག་སྦྲང་དེ་ཚོ་ལས་གོམས་གཤིས་མི་འདྲ་རེད་ཤག་ཌེང་གི་གི་དུག་སྦྲང་དེ་དང་ཨ་ནི་མ་ལེ་རི་ཡའི་དུག་སྦྲང་གཉིས་ལོགས་ཀ་རེད་འདུག་ཌེང་གི་དུག་སྦྲང་དེ་ཉི་མའི་གུང་ལ་སོ་རྒྱག་ཡ་བྱས། མ་ལེ་རི་ཡ་དེ་མང་ཆེ་མཚན་ལ་སོ་རྒྱག་ཡ་རེད་འདུག་དེ་འདྲ་ཡིན་དུས་ག་ནས་སྤྱིར་བཏང་ནས་ཨ་ནི་ཅིག་གི་ད་མི་མང་ཚོ་སློབ་གསོ་རྒྱག་དུས་ག་ནས་ཕུ་ཐུང་ཡོད་པ་དུག་ལོག་གོན་ཡ་ཚོ་རེད་འདི། ད་ག་ནང་བཞིན་གོས་ཐུང་རིང་པོ་གོན་བྱས་ཅིག་ཐུང་ཐུང་མ་གོན་རོགས་ཟེར་ཡ་ཅིག་ད་ཨུ་མ་སུ་ལུ་གོན་ཡ། ད་དུག་སྦྲང་གི་སོ་མ་བརྒྱབ་ཡ་ཆེད་དུ་རེད་པ། ཨ་ནི་ཡ་ཅིག་གཟུགས་པོ་དུ་བ་ལ་ཡ་ཅིག་བཀབ་མེད་ས་དེ་ཚོའི་སྒང་བྱུག་ཡ་སྨན་དེ་འདྲ་བྱུག་རོགས་བྱེད་ཟེར་ཡ། ད་དེ་ཚོའི་རིགས་ཁ་ཤས་ཏན་ཏན་ཕན་གི་རེད་བསམ་གི། སོ་སོས་གཟབ་གཟབ་བྱས་པ་ཡིན་ན། ཨ་ནི་གཞུང་གི་ཐོག་ནས་ནི་བི་དུག་སྦྲང་མེད་པ་བཟོ་ཡ་ལ་དོ་འདི་ད་འདྲ་མི་འདྲ་བཏང་ཡ་དེ་འདྲ་ཡོད་རེད། དེ་འདྲ་བྱེད་དུས་ག་ནས་དེ་འདྲས་ཀྱི་སྔོན་འགོག་བྱེད་ཡ་ཡོད་རེད། ཨ་ནི་ས་གནས་ཁ་ཤས་ལ་དུག་སྦྲང་དཔེ་ད་ནད་གཞི་དེ་དབྱར་དགུན་མེད་པ་ཡོད་མཁན་ཁ་ཤས་ལ་ཡ་མི་ཕྱི་ལོགས་ནས་ཡོང་མཁན་མི་དེ་ཚོ་གིས་ཨ་ནི་སྔོན་འགོག་སྨན་ཟས་བྱས་ཡོང་ཆོག་གོ་ད་ཕ་གིར། དེ་ཡིན་ཙང་སྔོན་འགོག་སྨན་དེ་ཨ་ནི་ས་ཁུལ་འདི་ནང་མ་འཛུལ་ག་ནས་སྨན་དེ་ཟ་ཡ་འགོ་ཚུགས་བདུན་ཕྲག་གཅིག་ཉལ་ཏེ། ཨ་ནི་འདི་ནས་མར་ཐོན་ཚར་བའི་གཞུག་གུ་བདུན་ཕྲག་གཉིས་གསུམ་ཙམ་ཟ་གི་བསྡད་འོ་ད་དེ། དེ་བྱས་པ་ཡིན་ན་ཡང་གང་ཡིན་ཟེར་ན་ཕྱི་ལོགས་ནས་ཡོང་མཁན་མི་དེ་ཚོ་ལ་སྔོན་འགོག་ནུས་པ་དེ་ཙམ་ཡོད་མ་རེད། ས་ཁུལ་འདི་ནང་དུག་སྦྲང་མེད་ས་བསྡད་པ་རེད་ད། དུག་སྦྲང་ཡོད་ས་འདུག་མཁན་མི་དེ་ཡང་དེ་ཚོ་ལ་སྔོན་འགོག་ག་ལ་ག་ཙམ་ཅིག་སླེབས་ཚར་ད་ཁོང་ཚོ། དེ་འདྲ་ཡིན་དུས་ག་ནས་འདི་འདྲས་ཀྱི་ཕ་གིར་ཐབས་ཤེས་བྱས་ཏེ་ཡོད་རེད། ལགས་སེ། གལ་སྲིད་ངས་རྩ་བའི་འགྲོ་ཚེ་ལ་གོང་དུ་གསུངས་སོང་། ཡིན་པ་ཡིན་ནའི་ད་ལྟ་ཉེན་ཚབས་ཆེ་བའི་ནང་ལོགས་ནས་ད་ད་རིང་རྩ་བའི་དུས་ཚོད་མང་པོ་མེད་འདུག་དེ་འདྲ་སོང་ཙང་ད་ལྟ་རྒྱུ་རྫས་ཊའི་ཕོཌ་དང་དེ་བཞིན་གྱི་མ་ལེ་རི་ཡ་རེད། དེ་བཞིན་གྱི་ད་ལྟ་ཌེང་གུ་གསུམ་གྱི་ནང་ལ་ཡ་སོ་སོ་ན་བའི་སྐབས་ལ་ཡ་རྟགས་མཚན་གཙོ་བོ་ཆེ་ཤོས་དེ་གསུམ་ཀ་ལོ་ལ་ཡ། གཅིག་གཅིག་གཅིག་གསུང་རོགས་གནང་ཞུ་ཡས་དང་། ཨ་ནི་ཡང་གཅིག་ད་དེ་གས་དེ་ག་ཞུ་དགོས་རེད། ན་ཚ་བའི་མཇུག་གུ་ལ་ང་རང་ཚོ་བོད་པའི་གཅིག་གོམས་གཤིས་ནང་ལ་འདུག་ག་གཅིག་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། གཅིག་ན་ཚ་གཅིག་སྒོམ་བསྡད་ཡས་ཞིག་འདུག་ག་ལ། ད་དེ་ཨོ་སི་མེ་ཏྲོ་ཨོ་སི་མེ་ཏྲོ་ཟེར་ནས་སྒོམ་བསྡད་ཡས་དེ་ཨ་ནི་གཅིག་ཉེན་ཚབས་ཆེ་ཆུང་ག་ཚོད་གཟིགས་གནང་གི་ཡོད་ན་དེ་གསུང་རོགས་གནང་ཞུ་གི་ཡིན། ད་དངོས་གནས་བྱས་ན་ན་ཚ་འདི་ཚོ་གསུམ་ཆ་ལ་ཉེན་ཁ་ཆེན་པོ་རེད་པ། ལམ་རྒྱང་དངོས་གནས་བྱས་ན་སྨན་ཁང་འགྲོ་དགོས་རེད། བྱས་ནས་ད་མི་གང་ཟག་སོ་སོ་ཡང་ན་ཚ་འདི་ཕོག་ཡོད་མེད་དང་པོ་ཤེས་ཀྱི་མ་རེད་པ། ལགས་རེད་ལགས། གཉིས་པ་དེ་ཉེན་ཁ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཀ་ནས་ངས་ད་ཅིག་མ་བསླབ་བྱའི་ཐོག་ནས་ཞུས་པ་ཡིན་ན་ཡག་ཤོས་དེ་ཨ་ནི་ཚ་བ་འཕར་བའི་གཞུག་གུ་ཡིན་གཅིག་མིན་གཅིག་སྨན་ཁང་ལ་ཕེབས་ན་ཡག་པོ་རེད་བསམ་གྱི་ཡོད་རེད་ད། ལགས་སེ། གང་ཡིན་ཟེར་ན་ཚ་བ་རིགས་དེ་ན་ཚ་འདྲ་མི་འདྲ་མང་པོ་ཡོད་རེད། ཚབས་ཆེ་ཡོད་ཆུང་བ་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་སྨན་ཁང་ཞིག་བརྟག་དཔྱད་བྱེད་གར་ཕེབས་པ་ཡིན་ན་ག་རེ་ཡིན་ཏན་ཁོ་ན་ཚ་དེ་དབྱེ་བ་ཕྱེ་ཡ་དེ་ཁྱད་པར་ཞིག་འགྲོ་གི་རེད་བསམ་གི། ད་ན་ཚ་འདི་ཚོ་གསུམ་གྱི་ནང་ལ་དབྱེ་བ་རེ་ཕྱེ་གར་ཕྱིན་པའི་ནད་རྟགས་འགྲོ་སྟངས་འགྲོ་ལུགས་ཀྱི་ཁྱད་པར་ཕྱེ་བ་ཡིན་ན། ཚ་བ་འདི་མ་གཏོགས་མཚམས་མཚམས་དབྱེ་བ་ཕྱེ་ཁག་པོ་ཡོད་རེད་དེ། ལགས་སེ། ན་ཚ་འདི་ཡིན་མེད་དེ། ག་རེ་ཡིན་ཟེར་ན། དམིགས་བསལ་ཚ་བ་མ་ཡིན་པའི་ནད་རྟགས་འདི་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་ཁག་པོ་ཞེ་པོ་ཅིག་རེད། ལགས་སེ། ག་རེ་ཡིན་ཟེར་ན་མ་ལེ་རི་ཡ་ནང་ཚ་བ་འབར་འདར་སིལ་རྒྱབ་སྲིད་ཀྱི་རེད། འདི་ཊའི་ཕོཌ་ལས་ཡོང་སྲིད་ཀྱི་རེད། ཨ་ནི་ཌེང་གི་ལས་ཡོང་སྲིད་ཀྱི་རེད། འདི་ཡིན་དུས་ཀ་ནས་ཚ་བ་ཆེན་པོ་ཞིག་འབར། ད་འདི་ནས་ནད་རྟགས་གཅིག་དེ་ངས་གལ་ཆེན་པོ་རེད་བསམ་གི། ཚ་བ་འབར་མགོ་ཤུགས་ཆེན་པོ་ཞུ་ན་དེ་སྐྱུག་པ་སྐྱུག་ན། ལགས་སེ། ཨ་ནི་ཏོག་ཚབས་ཆེན་པོ་ཡིན་པས་ཡོང་སྲིད་པ་རེད། ལགས་སེ། དེ་ཚོ་འདི་ཡིན་གཅིག་མིན་གཅིག་མཁྱེན་ན་ནས་ང་མེད་འགྲོ་བསམ་གི། ལགས་སེ། ང་ཚོས་དོ་སྣང་བྱེད་པའི་སྐབས་ལ་ཡ་དམིགས་བསལ་ད་ཌེང་གུ་འདི་ལ་ཆ་བཞག་པ་ཡིན་ན། མང་ཚོགས་མི་མང་ད་ཅིག་ཌེང་གུ་འདི་བསྟེན་ས་ཡང་ག་པར་བསྟེན་དགོས་རེད་ཟེར་འདི་འདྲའི་དྲི་བ་ཤུགས་ཆེན་པོ་ཡོད་ས་རེད། ཁ་ཤས་ལབ་ན་ནི་སྒེར་ལ་འགྲོ་དགོས་རེད་གསུང་གི་འདུག་ཁ་ཤས་ནི་གཞུང་ལ་བསྟེན་པ་ཡོད་རེད་གསུང་གི་འདུག་དེ་འདྲའི་ཡང་འགྲོ་ལ་འདིའི་ཐོག་ལ་ཡ་དགོངས་ཚུལ་ག་འདྲ་ཡོད་ན། ད་དེ་ས་ཆ་རག་ལས་མེད་འགྲོ་བསམ་གི། ལགས་སེ། ས་ཆ་ས་ཁུལ་ཁ་ཤས་ལ་གྲོང་གསེབ་ཞེ་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཞུང་གི་སྨན་ཁང་དེའི་མཐུན་རྐྱེན་སྐྱོ་པོ་ཞེ་པོ་བྱས་ཡང་སྒེར་པ་ཏོག་ཙམ་དྲག་ག་མེད་འགྲོ། ཡང་གྲོང་ཁྱེར་ཆེ་ས་དུ་བ་ལ་ཡིན་པ་ཡིན་ན་གཞུང་གི་སྨན་ཁང་དེ་ཚད་ལྡན་ཡག་པོ་རེད་འདུག་ང་། དེ་འདྲ་བྱེད་དུས་ཨ་ནི་སྒེར་པ་ཡི་ཡག་པོ་ཡོད་པ་གཉིས་ཆ་ག་པར་ཡིན་ནའི་འགྲོ་ནའི་ཁྱད་པར་ཁྱད་ཡིན་ནའི་ངས་བལྟས་ན་གལ་ཆེ་ཤོས་དེ་ག་པར་བརྟག་དཔྱད་མགྱོགས་པ་བྱེད་ས་དེ་ཕེབས་དགོས་རེད་བསམ་གི། ལགས་སེ། འདི་རྗེས་ལུས་ཐེབས་ན་ཉེན་ཁ་ཞེ་པོ་ཅིག་འདུག་ལགས་རེད། དེ་འདྲ་ཡིན་དུས་ག་ནས་དང་པོ་དེ་བརྟག་དཔྱད་དེ་མགྱོགས་པོ་བྱེད་ཡ་ཅིག་རྩ་ལ་ཕེབས་ཡ་དེ་མ་གཏོགས་ངས་རེ་རེ་བྱས་ནས་ཁོ་ཡག་ག་འདུག་འདི་སྡུག་ག་འདུག་ཟེར་མཁན་ལབ་ཐུབ་མ་རེད་པ། དེ་དབྱེ་བ་ཕྱེ་ཁག་པོ་རེད། ཨ་ནི་ག་ལ་གང་འཚམ་ཅིག་སོ་སོའི་གཡས་གཡོན་དེ་སྐད་ཆ་དྲིས་བྱས་ད་ག་པར་ཚགས་ཚུད་པ་ཡོད་ས་ཅིག་ལ་ད་མི་ཚང་མ་བློས་འགེལ་ཡོད་ས་ཅིག་ལ་ཡང་ཕེབས་ན་མ་གཏོགས་ཨ་ནི་ཡང་ཁ་ཐུག་ཡང་དེ་ཕེབས་དགོས་རེད་ཕེབས་དགོས་རེད་ཞུ་ཁག་པོ་མེད་འགྲོ། ལགས་རེད་ལགས། འགྲོ་ལ་ད་ལྟ་ངས་བཀའ་འདྲི་ཞུ་ཡས་གཙོ་བོ་གཅིག་དེ་ད་ལྟ་རྩ་བའི་ད་རེས་ལས་རིམ་འདིའི་ཐོག་ལ་ཡ་ཆར་དུས་དང་འབྲེལ་བ་ཆགས་ཡོད་དུས་ཡང་དེ་ན་ཚ་དེ་གའི་གསུམ་དེ་ཡང་བསྐྱར་ཡང་བསྐྱར་ཞིག་སླེབས་ཡོང་གི་འདུག་གལ་སྲིད་མི་མང་ནང་ལ་ཡ་ད་ ཊའི་ཕོཌ་རྒྱུ་རྫས་ན་ཚ་རེད། དེ་བཞིན་གྱི་ད་མ་ལེ་རི་ཡའི་ནང་ལ་ད་ཅིག་ད་ལྟ་ཀླད་པ་ཚ་བ་འཕར་ཡ་ཅིག་བྱས། དེ་བཞིན་གྱི་ཌེང་གུ་དེ་གའི་གསུམ་ཡོད་མཁན་ཅིག་གིས་འདུག་སེ་སྒོམ་བསྡད་པ་ཡིན་ན། དེའི་གི་མཇུག་འབྲས་ངན་པ་ག་འདྲ་ཅིག་འཕྲད་སྲིད་ཀྱི་རེད། ཨ་ནི་ཌོག་ཊར་ལགས་ད་འདས་པའི་ཉམས་མྱོང་ལ་གཞིགས་པའི་གི་དཔེ་མཚོན་ཅིག་རེ་ཟུང་གསུང་ཐུབ་ན་ཡག་པོ་ཡོང་ས་རེད་དྲན་གྱི་འདུག་ད་འདི་འདྲ་རེད། ད་ལྟ་ནོར་བཟང་ལགས་ཁ་སང་ད་ཅི་གསུངས་སོང་ང་། ང་ཚོ་བོད་པའི་ནང་ལ་གོམས་གཤིས་ཅིག་ལ་ད་ཨོ་ཙི་ཨོ་ཙི་མེད་འགྲོ་ཟེར་བྱས་སྡུག་རུས་བརྒྱབ་བྱས་བསྡད་ཡ་དེ་ཏན་ཏན་ཉེན་ཁ་ཆེན་པོའི་སྐབས་ལ་སླེབས་མ་སྲིད་པ་ཅིག་མ་རེད། ད་འདི་ལྷག་དོན་དུ་ག་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་ན། ད་ལྟ་འདི་མ་ལེ་རི་ཡ་ཆ་བཞག་པ་ཡིན་ན། ད་མ་ལེ་རི་ཡ་འདི་དང་པོ་ཚ་བ་གཅིག་པོ་འབར། ག་ཙམ་ཅིག་ནས་ཁོ་ཨ་ནི་ཅིག་སྨན་བཅོས་མ་བྱས་བྱས་གཡུག་བཞག་པ་ཡིན་ན་མི་དེ་དྲན་མེད་ཆགས་འགྲོ་འདུག་དེ་མ་ལེ་རི་ཡ་ཀླད་པའི་ནང་འགྱུར་འགྲོ་མཁན་དེ་ཚོ་རེད། དེ་འདི་གཅིག་རེད། ད་ག་ནང་བཞིན་ཌེང་གི་ཕི་བར་དེ་ཨ་ནི་སྨན་བཅོས་མ་བྱས་བྱས་ཡུན་རིང་པོ་བསྡད་པ་ཡིན་ན་ག་ཙམ་ཅིག་ནས་ཨ་ནི་ཁྲག་ཐོན་ཡ་ཅིག་འགོ་བཙུགས་པ་ཡིན་ན་ཁྲག་སྐྱུག་ཡ་སོགས་དང་། ཨ་ནི་དུ་བ་ཅིག་གི་གཟུགས་པོ་ནང་མར་བཤལ་སོགས་དེ་འདྲས་ཡོང་མ་སྲིད་པ་དེ་འདྲ་རེད་མི་འདུག་གང་ཡིན་ཟེར་ན་འདི་ང་ཚོ་བོད་པའི་ནང་ལ་ད་ལྟ་ཞུས་པ་ནང་བཞིན་བྱས་གཅིག་དེ་བསྟེན་ས་མ་རྙེད་པ་བྱས། ཨ་ནི་སོ་སོའི་སྒོམ་དེ་བསྟེན་ག་མ་ཕྱིན་བྱས། གཉིས་པ་དེ་བསྟེན་ས་དེ་ནོར་བསྡད། ཡང་ད་ལྟ་ཁ་ཤས་ཀྱིས་ནད་གཞི་འདིའི་རིགས་དེ་ཕྱི་ལུགས་འགྲོ་ན་མ་གཏོགས་བོད་ལུགས་བཅོས་ཐུབ་མི་འདུག་བ། ཨ་ནི་ཧ་མ་གོ་བ་བྱས་བོད་ལུགས་ཅིག་གཅིག་པོ་བསྟེན་གྱི་བསྡད། ཨ་ནི་འདི་བྱེད་དུས་ག་ནས་ཨ་ནི་ག་ལ་གང་འཚམ་གྱི་དུས་ཚོད་ད་ག་རང་རྫོགས། ཁ་ཤས་ཡང་དེང་སང་ད་མཁྱེན་གྱི་རེད་བ། ཁ་ཤས་ས་ཁུལ་ཁ་ཤས་ལ་ཨེམ་ཆི་ཚད་ལྡན་མེད་པ་བྱས། ད་ཅིག་ཨེམ་ཆི་མིན་པ་དེ་འདྲ་གི་ཨེམ་ཆི་ཐོན། དེ་འདྲའི་རིགས་དེ་འདྲའི་ཡོད་རེད། དེ་ཡིན་དུས་ག་ནས་འདིའི་ནང་ང་ཚོ་བོད་པས་ཅིག་ཡ་ཁ་ཤས་ཅིག་གནོད་པ་རེད་བསམ་ཡ་འདི་སོགས། ད་བོད་པའི་ནང་ཅིག་ཡ་སྤྱི་ཚོགས་ནང་ཅིག་རྣམ་རྟོག་ར་རིགས་མང་པོ་བྱུང་རེད་བ། དེ་ན་ཚ་ཡིན་པའི་ངོས་ལེན་མ་བྱས་པ་བྱས། དེ་འདྲ་བྱས་རྗེས་ལས་ཡག་ཉེན་ཁ་ཞིག་ཡོད་རེད། ངས་བཀའ་འདྲི་ཞུ་ཡས་གཅིག་ད་ལྟ་འདི་ཆགས་བསྡད་ཀྱི་ཡོད། རྡ་རམ་ས་ལ་རེད། དེ་བཞིན་གྱི་ཡང་ལྷོ་ཕྱོགས་ད་སྤྱི་བཏང་རླན་པ་ག་ཞུ་དགོས་རེད། ཆར་པ་མང་བའི་ས་གནས་ལ་ཡ་ད་ཅིག་ཕང་གལ་ཞུ་དགོས་རེད་བ་ལ། ད་རླན་དང་བཞའ་ཚན་གྱི་རྐྱེན་པས་ཀྱི་ཨེ་ལར་ཇི་ཡང་ཅིག་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། ཨེ་ལར་ཇི་རིགས་དེ་དང་ཡང་དབུགས་བསགས་ཀྱི་ན་ཚ་དེ་འདྲ་ཡང་ཡོང་གི་འདུག་གསུང་གི་འདུག་ཆར་དུས་སྐབས་ལ་ཡ། དེ་ལ་ཡང་ཅིག་ཨེམ་ཆི་ལགས་ཅིག་ཁོ་རང་ཚོ་གཟབ་གཟབ་གནང་དགོས་གཙོ་བོ་ག་རེ་འདྲ་ཞིག་གནང་དགོས་ཀྱི་རེད་ལགས། ད་ད་ལྟ་འདི་འདྲ་རེད་ཤག་ད་ལྟ་ཨེ་ལར་ཇི་དང་ཅིག་རློན་གྱི་རྐྱེན་པས་ཅིག་ད་ཕ་གི་ཧམ་བུའི་རིགས་སོགས་ཕང་གལ་གྱི་ནད་གཞི་དེ་འདྲའི་མང་པོ་ཅིག་དེ་ཡང་རློན་དང་འབྲེལ་བ་ཞེ་པོ་ཅིག་འདུག་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་འདི་འདྲ་རེད་ཤག་ད་གཅིག་དེ་ད་ཁོར་ཡུག་ཁོ་རང་འགྱུར་བ་འགྲོ་གི་འདུག་ཁོར་ཡུག་འགྱུར་བ་འགྲོ་དུས་ག་ནས་ད་ཐལ་ལ་ད་ཅིག་ད་སྣུམ་འཁོར་གྱི་ཅིག་དུ་བ་སོགས་ད་འདི་འདྲའི་མང་པོ་ཅིག་སླེབས་ཡོང་དུས་ག་ནས་ཁོའི་རྐྱེན་པས་དེང་སང་ཅིག་གི་ད་གློ་བ་དང་འབྲེལ་བ་ཡོད་པ་དང་། ད་ག་ནང་བཞིན་ཡང་ཅིག་པགས་ནད་དང་འབྲེལ་བ་ཡོད་པ་དེ་འདྲ་གསར་པ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་དཔེར་ན་ང་ཚོས་སྤྱིར་བཏང་བོད་མི་གཅིག་གི་སྡོད་ཁང་ནང་བལྟས་པ་ཡིན་ན། ཅ་ལག་མང་པོ་ཞེ་པོ་དེ་འདྲ་བཞག་ཨ་ནི་གདན་རྙིང་པ་དེ་འདྲ་བཞག་ཨ་ནི་སྲབ་གདན་རྙིང་པ་དེ་འདྲ་བཞག་དེའི་སྒང་དེ་སྔས་མགོ་དེ་ཚོ་གི་དཔེ་ལོ་མང་པོ་འགྲོ་འཇོག་དེ་འདྲ་ཡོད་དུས་ག་ནི་དེ་ཚོའི་གི་རྐྱེན་པས་ཐལ་ལ་ཡོད་པའི་རིགས་དང་། ཨ་ནི་འབུ་ཆུང་ཆུང་དེ་འདྲ་ཡོད་རེད། མའིཊ་ཟེར་དེ་ཚོ་གྲས་ཨ་ནི་དཔེ་དེ་ཕེ་ས་རང་གི་དཔེ་ད་གཙོ་བོ་ར་ཆགས་འགྲོ་གི་འདུག་ཨ་ནི་བཀྲུ་ཡི་མ་ཐུབ་བྱས། ཨ་ནི་མར་ཅིག་ཐལ་ལ་དེ་ཚོ་མར་བཏོན་མ་ཐུབ་བྱས། དེ་འདྲའི་རྐྱེན་པས་ཨ་ནི་ཡང་ཅིག་དབུགས་བསགས་རིགས་དེ་འདྲ་ན་མཁན་མང་པོ་འདུག་ད་དེ་ཚོ་གོམས་གཤིས་ཞེ་པོ་ཅིག་རེད་བ། ལས་སླ་པོ་འགྱུར་བ་བཏང་ཡ་ཁག་པོ་རེད་ཤག་བྱས་ནས་གནད་འགག་ཡོད་པ་དེ་ཅ་ལག་གང་ཉུང་བ་ཉར་ཡ་དང་ཅིག་ཐལ་ལ་བབས་ས་ཉུང་ཉུང་བྱས་ད་གཙང་མ་བཟོ་བསྡད་པ་བྱུང་ན་དེ་ཏན་ཏན་ཁྱད་པར་ཞིག་འགྲོ་གི་མེད་འགྲོ་བསམ་གྱི། དེ་ནས་ངས་ད་ལས་རིམ་དྲི་བ་གཅིག་རང་ཆགས་བསྡད་ཀྱི་ཡོད། རྩ་བའི་གོང་དུ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ནས་ཆར་དུས་སྐབས་ལ་ཡ་ད་ནད་རིགས་ག་རེ་ཡོད་མེད་ངོ་སྤྲོད་གནང་སོང་། ཨ་ནི་ཅིག་ནད་རྟགས་ག་རེ་ཐོན་གྱི་ཡོད་མེད་དང་། ལྷག་པར་དུ་ད་ཅིག་སྔོན་འགོག་གནང་སྟངས་དེ་གའི་སྐོར་ལ་ཡ་ཞིབ་ཕྲ་ཞིག་གསུངས་གནང་སོང་། དེ་དང་ཕྱོགས་མཚུངས་པའི་ད་གཙོ་བོ་གཅིག་དེ་ད་གིན་གོང་དུ་ཨེམ་ཆི་ལགས་གསུངས་སོང་། གང་ཟག་སོ་སོ་ལ་ར་ཡ་རག་ལས་ཡོད་དུས་སྐབས་ལ་ཡ་བོད་ལུགས་གསོ་བ་རིག་པའི་རེད། དེ་བཞིན་གྱི་ད་ཕྱི་ལུགས་སྨན་ཐོག་ནས་ད་ཆར་དུས་སྐབས་ལ་ཡང་ཟས་སྤྱོད་བསྟེན་སྟངས་དེ་ལ་ཡང་ཅིག་ལམ་སྟོན་ག་འདྲ་འདྲ་ཅིག་གནང་གི་ན། ད་སྤྱིར་བཏང་ནས་ནད་རིགས་ཚང་མ་འགྲོ་སྟངས་གཅིག་པ་རེད་ཅིག་མེད་འགྲོ་བསམ་གྱི། ད་ཕྱི་ལུགས་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཆར་དུས་སྐབས་ཀྱི་ནད་གཞི་མ་ཡོང་ཡ་ལ་ཨ་ནི་དམིགས་བསལ་ཁ་ལག་འདི་ཟ་དགོས་རེད་ཟེར་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་ག་རེ་བྱེད་དགོས་ཟེར་ན་འཕྲོད་བསྟེན་དེ་བྱེད་དགོས་རེད། ད་འཕྲོད་བསྟེན་ཟེར་དུས་ག་ནི་ག་རེ་བྱེད་དགོས་རེད་ཟེར་ན། ངལ་གསོ་འདང་ངེས་ཞིམ་ཅིག་དགོས་འདུག་བསམ་གི། ལྷག་དོན་དུ་མཚན་གྱི་གཉིད་དེ་རེད་བ། ད་ག་ནང་བཞིན་ཉི་མའི་གུང་གི་ཟས་བཅུད་དེ་ཟས་དེ་ཨ་ནི་སྣ་ཁ་འཛོམས་པོ་ཡིན་པས་མ་ཟད་ཟས་ཀྱི་དུས་དེ་དུས་ཚོད་ཏག་ཏག་ཟ་ཡ་ཅིག་བྱས། དེ་ཡིན་དུས་ག་འདི་ཚོའི་རིགས་དེ་ཨ་ནི་སོ་སོས་ཁྲིམས་ཅིག་འཁེལ་བ་ཡིན་ན་ཨ་ནི་ཏན་ཏན་གཟུགས་པོའི་གི་ད་ཅིག་ཡང་ལྕི་དུ་ཅིག་ད་ག་ཚོད་ར་ཅིག་ད་པའི་འབྱུང་བ་འདི་ཚོ་ཡང་ལྕི་མ་ཤོར་བ་བྱས་བྱས་ཨ་ནི་ན་ཚ་ལ་ཏན་ཏན་སྔོན་འགོག་ཡོང་གི་རེད་བསམ་གི། ད་དུས་མ་ཡིན་པའི་ཟས་རིགས་དེ་བཅུད་མེད་པ་དེ་འདྲ་ཟས། གཉིད་དེ་འདང་ངེས་ཤེས་པ་ཅིག་དཔེར་ན་ད་ཆ་བཞག་ང་ཚོ་བོད་རིགས་མང་པོ་ཅིག་དེང་སང་གྲོང་ཁྱེར་མང་པོ་ནང་ཀོལ་སེན་ཊར་ནང་ལས་ཀ་བྱེད་ཀྱི་ཡོད་རེད་ད། ལགས་རེད་ལགས་རེད། ཁོ་ཚོའི་ནང་ནས་ནད་གཞི་མང་པོ་ཐོན་མཁན་འདུག་ལྷག་དོན་དུ་ཊི་བི་ན་མཁན་མང་པོ་འདུག་མཚན་མཚན་གང་ད་ལས་གཞི་དེ་འདྲའི་འཁྱེར་བསྡད་དུས་ཀ་ནི་ཏན་ཏན་དཀའ་ངལ་ཡོད་ས་རེད་ལུས་པོ་ལ། དེ་འདྲའི་འདི་གཅིག་བྱས། དེ་ནས་ད་ལྟ་དེ་ཞུ་ཡ་གཅིག་ངས་དེའི་གོང་དུ་ལབ་བསྡད་ཤག་ཆར་དུས་སྐབས་དེ་ཕྱི་ལོགས་དུ་བ་ཕྱིན་ཆར་པས་སྦངས་བྱས་ཨ་ནི་ཡུན་རིང་པོ་ལས་ན་ཨ་ནི་ད་ཅི་ངས་ཞུས་པ་ནང་བཞིན་བྱས་ཅིག་གི་ནད་རིགས་དཔེར་ན་ཅིག་གི་ཚ་བའི་རིམས་དང་ཆམ་པ་དང་དེ་ཚོ་རེད་འགོས་བདེ་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། གང་ཡིན་ཟེར་ན་འདི་རློན་འདི་མཉམ་དུ་གཟུགས་པོ་ཚ་གྲང་འདི་ཐོབ། ཚ་གྲང་ཐོབ་བྱས་ཨ་ནི་ཁོས་ཨ་ནི་ཁོ་འཕེལ་ས་དེ་རློན་ཞིག་དགོས་ཀྱི་འདུག་ཨ། དེ་འདྲས་བྱས་བྱས་ན་མཁན་མང་པོ་འདུག་དེ་འདྲས་ཡིན་དུས་ཀ་ནས་གཟུགས་པོ་རློན་པ་མེད་པ་དང་ཅིག་དུག་ལོག་རློན་པ་ཡུན་རིང་པོ་གོན་ཡ་མེད་པ་ད་ག་ནང་བཞིན་ཧོབ་ཁ་ལ་ཅིག་དཔེར་ན་གྲོང་ཁྱེར་ཚ་བ་ཡོད་ས་ལྡི་ལི་སོགས་དེ་ཚོ་ནང་ཨེ་སི་འཛུལ། དེ་ནས་མར་ཚ་བ་ནང་འཛུལ། དེ་འདྲས་ཡང་ཡང་བྱས་པས་ན་ཨ་ནི་གཟུགས་པོའི་ནང་གི་ཅིག་ནད་ཡམས་འདིའི་རིགས་དེ་ཡོང་བསྡད་ཡོད་པ་འདྲ། དེ་འདྲས་ཡིན་དུས་ཀ་འདི་ཏན་ཏན་གཟབ་གཟབ་བྱས་ཅིག་རེད་ཤག་ལགས་ལགས་སོ། ད་དེ་རིང་དུས་ཚོད་རྐྱེན་པས་ངའི་ལས་རིམ་ད་ག་མཚམས་བཞག་གི་ཡོད། ཨ་ནི་ཌོག་ཊར་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། ངས་མང་ཚོགས་ལ་ཡ་ཞུ་དགོས་ཡ་ཅིག་ལ་ཡ། ད་ལྟ་གོང་དུ་སྐུའི་བླ་སྨན་པ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ནས་རྩ་བའི་ད་རིང་དམིགས་བསལ་ཆར་དུས་སྐབས་ལ་ཡ་ད་ཁྱབ་ཆེ་བའི་ནད་རིགས་ཁག་ཅིག་སྐོར་ལ་ཡ་ངོ་སྤྲོད་དང་། དེ་བཞིན་གྱི་ནད་རྟགས་རེད། ལྷག་པར་དུ་སྔོན་འགོག་སྐོར་ལ་ཡ་ཨ་ནི་ལམ་སྟོན་རྒྱ་ཆེ་ཞིག་གནང་ཡོད་པ་དེ། རྣམ་པ་ཚོ་ལ་ཡ་ཏན་ཏན་ཐུགས་ཕན་གསོས་ངེས་ཅིག་རེད་ལ། ཨ་ནི་ང་ཚོའི་རེ་བ་ལ་ཡ་རྣམ་པ་ཚོས་ད་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ལམ་སྟོན་གནང་བ་དེ་གས་དེ་ཨ་ནི་ཐུགས་ལ་བཅངས་པའི་རེ་བ་ཞུ་གི་ཡོད། ང་ཚོ་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ག་ཡོད།